ཤེས་མི་ཤེས་བ་ཚོ་མ་བལྟས་ནས་དཔེ་ཆ་ཚོ་བློ་ཁ་མ་སོང་། ཤེས་གོ་ནི་མ། དེ་ལྟ་དཔེ་ཆ་ཅིག་མ་བལྟས་ན་སྐྱེ་བ་ཕྱི་མ་དེ་གོ་འདི་ཡོད་ནོ། སྐྱེ་བ་ཕྱི་མ་ལ་ད་ང་དང་སྐྱེ་ས་གཉིས་ཡོད་ནོ། ངན་འགྲོ་བདེ་འགྲོ་གཉིས་ཡོད་ནོ། ངན་འགྲོ་རྣམས་ལ་ད་ང་དང་འགྲོ་བ་ཙམ་གྱིས་བྱུང་བ་ད་ངན་སོང་གསུམ་པོ་འདི་སྡུག་བསྔལ་བཟོད་གླགས་མེད་པ་ཡོད་ནོ། འདི་ཚོ་ཐམས་ཅད་པོ་ད་ཨ་ཙི་ཤེས་རྒྱུ་ཅང་ཡོད་ནི་མ་རེད། དེ་ལྟ་ཡིན་ན་མིན་ན་དཔེ་ཆ་ག་མ་བལྟས་ལམ་རིམ་ག་མ་བལྟས་ན་བབ་གི་ཆི་ཟིག་གོ་ནི་ད། བཟོ་ན་ད་མྱི་ཡིན་ན་ར་ཤ་ར་གི་ར་ཁྱད་པར་ཡོད་ནི་མ་རེད། ཤ་ར་གི་ར་ཁྱད་པར་ཡོད་ནི་ཡིན་ན་མིན་ན་དཔེ་ཆ་གི་བལྟས་ན་མི་ཤེས་ཀྱི་ཡོད་དུ་ཡོད་ནི་མ་རེད། དེ་དང་མི་ཤེས་བསམ་ནས་ད་ཅི་ཅི་གི་ཅི་གི་ཨ་ཁུ་མི་ཤེས་ཀྱི་ཡོད་ནི་མ་རེད། ཤེས་མི་ཤེས་གི་ཅི་མ་བལྟས་ནས། མ་བལྟས་ནས། ད་གི་ཟུ་དང་སང་མ་ཁ་ཟུ་ན་ཨ་ཁུ་ཟུ་ན་ནས་ཚང་མ་ཆུང་ཆུང་ཆུང་ཨ་རོ་ཁུ་རི་ཀོ་ཆི་ཅི་ཁུ་རི་ཀོ་རི་ཤི་དཔེ་ཆ་ཡི་ཟུ་ཅིག་བལྟས་ནས་ང་ད་ཚར་སོང་དེ་ཟེར། ད་དེ་དེ་ཚར་རྒྱུ་ཡོད་ནི་མ་རེད། ཚར་རྒྱུ་ནང་ཁ་ཤི་བོ་ན་ཁྱེད་རང་གཉིས་ཚང་མ་རང་བཟོ་ན་ད་སྨོན་ལམ་གཅིག་པོ་ནི་ཚོད་དེ་ཡིན་ནི་རེད། དེ་ཡིན་ནི་རེད་ད་ར་དེ་ན་མ་ཁ་ཅིག་ཚང་རུང་དཔེ་ཆ་དེ་མ་ཤེས་ཀྱི་ད་ཚོ་ད། གཟུགས་ཀྱི་རེད། ས་ཚིག་གི་སྔ་མ་ནི་འདིའི་གོ་འཕང་མ་ཤེས་ན་འདི་གི་གོ་འཕང་ཅན་དེ་ནི་ཚིག་གོ་མོ། ད་ལུང་ཐུག་གི་ངང་ལས་མ་ཤེས་ན་ལུག་ཚིག་གི་རྒྱལ་བ་དཀོན་མཆོག་གི་བཀའ་དྲུང་ན་ཁྱད་པར་མེད་དེ་ནི། ལུག་ཡིན་ན་མི་དེ་ནི་ལ་འདི་ཁྱད་པར་མེད་ནི། དེ་ལྟ་སྐལ་ལྡན་གྱི་སྐྱེས་བུའི་ཞིང་དུ་ད་རེས་ཕྱུགས་དང་བྱེ་བྲག་འབྱེད་པའི་སྐབས་ཡིན་དེ་ནི། དེ་རིང་ནངས་ཀའི་སྐབས་འདི་ད་འུ་ཆོ་སྲོག་ཆགས་དུད་འགྲོ་ཟེར་ར་འུ་ཆོ་ཁྱད་པར་འབྱེད་དགོས། སྲོག་ཆགས་དུད་འགྲོ་ཟེར་ར་འུ་ཆོ་ཁྱད་པར་འབྱེད་རྒྱུ་གང་གི་སྒོ་ནས་འབྱེད་ཀྱི་ན། གཟུགས་ཀྱི་སྟེང་ནས་འཇོག་རྒྱུ་མ་རེད། བསམ་པའི་སྒོ་ནས་ཁྱད་པར་འཇོག་རྒྱུ། ཚེ་འདི་ཁུ་རུ་དོན་དག་བསམ་ནས་བསམ་ན་དུད་འགྲོ་ར་ཁྱད་པར་མ་ཤོར་ནས། དུད་འགྲོ་གི་ཡིན་ན་ར། འོ་ན་ད་ཁུར་གྱི་བྱང་ན་དོ་ས་ཟིག་ལ་འཇོག་རྒྱུ་ར། འོ་ན་ད་དྲོ་ན་འཁྱག་ས་ཟིག་ལ་འཇོག་རྒྱུ། ལྟོགས་ན་རྩྭ་ཟ་རྒྱུ། སྐོམ་ན་ཆུ་འཐུང་རྒྱུ་འདི་དུད་འགྲོ་རེ་རེ་ཤེས་ནི་རེད། དེ་ན་རང་ཅག་ཐམས་ཅད་ཀྱི་ཚེ་འདི་ཁ་གསོ་ཐུབ་བདེ་ཐུབ་སྐྱིད་ཐུབ་ཁུར་རོ་བསམ་ན་དུད་འགྲོ་གི་ཁྱད་པར་མ་ཤོར་ནས་ཁྱད་པར་དེ་ཨ་ན་མ་རེད། དེ་ལྟར་ད་རེས་ཕྱུགས་དང་བྱེ་བྲག་འབྱེད་པའི་སྐབས་སུ་དེ་རིང་ནངས་ཀ་ཟོག་ར་དུད་འགྲོ་གི་ཁྱད་པར་ཆི་གི་འབྱེད་རྒྱུ་ན་ད་དུད་འགྲོ་ཟིག་གི་སྐྱེ་བ་ཕྱི་མ་ལ་འདང་རྒྱག་མི་ཤེས་ནས། ད་སྐྱེ་བ་ཕྱི་མ་འདང་མི་རྒྱབ་ན་འདང་གི་མ་རྒྱབ་ཀྱི་ས་སོ་ད་དུད་འགྲོ་གི་ཁྱད་པར་ཡོད་ནི་མ་རེད། ད་དུད་འགྲོ་གི་ཁྱད་པར་ཡོད་ནི་མ་རེད། འོ་ཡ་ད་དེ་ན་ད་ཡིན་ན་མིན་ན་དཔེ་ཆ་ཟིག་གི་བལྟས་ན་མི་ཤེས་ཀྱི་ཡོད་པ་ཡོད་ནི་མ་རེད། ཤེས་མི་ཤེས་བ་གི་མ་བལྟས་ནས་དེ་ཁ་ཐོག་བློ་ཁ་མ་སོང་ནས་བལྟས་ན་རང་གི་ཚོད་དུ་མི་གོ་རྒྱུ་ཡོད་གི་ཡོད་ནི་དེའི་ནང་གི་ཚེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་འདི། གང་ཟག་རབ་ཟིག་གིས་བལྟས་ན་རབ་ཟིག་གིས་གོ་རྒྱུ་ཡོད་ནི། འབྲིང་ཟིག་གིས་བལྟས་ན་འབྲིང་ཟིག་གིས་གོ་བ་ཡོད་ནི། ཆུང་ཅིག་ཅི་ཡང་མི་ཤེས་འདི་བལྟས་ན་ངོ་གདོང་ལྟར་གྱི་སྐད་ཆ་རང་གི་ཉམས་སུ་ལེན་པའི་རིམ་པ་རེ་གསུང་བའི་སྐུ་ཡོང་། རྗེ་རིན་པོ་ཆེའི་གསུང་འདི་རྒྱལ་སྲས་མཁས་གྲུབ་ཏུ་གསུང་བ་བྱས་ན་རྗེ་རིན་པོ་ཆེའི་གསུང་འདི་ཤ་ཟ་ནས། མ་མཐའ་བཟུང་ན་ད་གང་གི་ཆོས་སྤྱོད་ཀྱི་ཡིན་ན།